འཇམ་མགོན་བསྟན་པའི་གཙུག་རྒྱན་སྐྱབས་རྗེ་བྲག་ནག་རྡོ་རྗེ་འཆང་ཆེན་པོ་མཆོག་གིས་ལམ་རིམ་བཀའ་ཁྲིད་གནང་བཞིན་པ། 第13世至尊扎那仁波切讲解菩提道次第广论。 ནར་གྱིས་བྱུང་བ་གཟིགས་སོ། ད་དེ་ནས་བླ་མ་གསེར་གླིང་པས་དེ་ནས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དཔོན་སློབ་དང་བཅས་པ་དེ་ནས་བླ་མ་གསེར་གླིང་པའི་ཕོ་བྲང་གི་དེ་ནས་བའི་ཉེ་འཁོར་ལ་ཡར་ཕེབས་པ་དང་ཨ་ནི་བླ་མ་གསེར་གླིང་པས་དེ་ནས་དགེ་འདུན་རྣམས་མར་ཕེབས་ནས་བླ་མ་གསེར་གླིང་པ་གིས་དེ་ནས་སློབ་མ་དང་བཅས་པ་བྱས་ནས་ཚང་མ་ལ་ཆོས་གོས་རྣམ་གསུམ་ཁ་དོག་མཐུན་པ་གྱོན། འོ་དེ་ཡང་དེ་ནི་ཐམས་ཅད་པའི་མཐུན་པ། ཚང་མ་ལ་སྒྲིབ་པ་སྤྱི་བླུགས་འཛིན་ནས་དེ་ནི་ཁ་ཟས་དང་བཅས་པ་བྱས། འོ་དེ་ནི་དང་བ་འདྲེན་པ་ལྟ་བུ་དགྲ་བཅོམ་པ་500་དེ་ནི་བའི་དགྲ་བཅོམ་པ་ལྟ་བུ་ད་དགྲ་བཅོམ་པ་ཕེབས་པ་ནང་ལྟར་བྱས་ནས། འོ་དེ་ནི་བླ་མ་གསེར་གླིང་པས་དེ་ནི། རེད་བ། ད་མདུན་ལ་ཕེབས་རྗེས་ད་དགེ་ཚུལ་16་གཉིས་ཀྱིས་དེ་ནས་ཡང་བླ་མ་གསེར་གླིང་པ་ཡར་སྐུ་དེ་བསྟེན་ནས། མདོར་ན་རབ་ཏུ་བྱུང་བ་500་དང་བཅས་པ་དང་37་དང་བཅས་པ་རྒྱང་རིང་པོ་ནས་བསུ་བའི་ཕྱིར་ནར་གྱིས་བྱུང་བ་གཟིགས་སོ་གསུངས་པ་ད་དེ་འདྲ་བྱས་ནས་ད་ཕེབས་པ་ཡིན་པ་རེད། འོ་དེ་བྱས་ནས། འོ་དེ་བྱས་ནས་ད་དེ་ནས་ཨ་ནི། ད་དེ་རིང་ད་དེ་བཞག་བྱས་ནས་ད་འདི་གའི་བཤད་པ་དེ་བྲིས་པ་ཡིན་ན། འོ་ད་ཆོས་ཁུངས་བཙུན་པ་བསྟན་པའི་ཕྱིར། མཛད་པ་པོའི་ཆེ་བ། གདམས་ངག་ལ་གུས་པ་སྐྱེ་བའི་ཕྱིར། ཆོས་ཀྱི་ཆེ་བ། ཆེ་བ་ཉིད་ནི་ཆོས་ལ་ངེས་ཤེས་ཇི་ལྟར་བྱ་བའི་ཚུལ། གདམས་ངག་དངོས་ཀྱི་སློབ་མ་ཇི་ལྟར་བཀྲི་བའི་རིམ་པ་བྱས་ནས་ཡོད་པ་ཡིན་ཙང་། དེ་ནས་ད་དང་པོ་དེ་ནི་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་བཞེས་པའི་ཚུལ་དེ་བྱས་ནས། ད་དེ་རིང་འདིར་རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་བཞེས་པའི་ཚུལ། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ། བརྙེས་ནས་བསྟན་པ་ལ་བྱ་བ་མཛད་པའི་ཚུལ། ད་དེའི་ཁ་ཐུག་དེ་རང་དེ་དེ་ཡང་རེད། རིགས་ཕུན་སུམ་ཚོགས་པ་ལ་སྐྱེ་བ་བཞེས་པའི་ཚུལ་དེ་ད་གསུངས་ཟིན་པ་བྱས། རྟེན་དེ་ལ་ཡོན་ཏན་བརྙེས་པའི་ཚུལ་དེ་ལ་ད་དགུང་ལོ། ཇོ་རྗེ་དཔལ་ལྡན་ཨ་ཏི་ཤ་འཁྲུངས་ནས་དགུང་ལོ། དེ་ནས་བའི་དགུང་ལོ་བཅོ་མ་རེད། ཟླ་བ་18་རེད་དུས་ཨ་ནི་ཡབ་ཡུམ་གྱིས་དེ་ནས་ཉེ་འཁོར་གྱི་གཙུག་ལག་ཁང་ན་དེ་ནས་བའི་གདན་འདྲེན་ཞུས་པའི་ཁ་ཐུག་ལ་ཨ་ནི་རང་གི་འབངས་དང་མི་སེར་གཟིགས་པ་ནས་དེ་ནས་བའི་སྙིང་རྗེ་དང་དེ་འདྲ་ཡོད་པའི་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་དེ་ནས་དང་སྙིང་རྗེ་དང་དེ་འདྲ་གི་ཐོག་ནས་ད་སྨོན་ལམ་མཛད་ནས་བའི་རང་ཐོ་ཆུང་དུ་བའི་གི་ད་བའི་རང་བཞིན་གྱི་དེ་ནས་དེ་འདྲ་གི་བའི་གསུང་རང་ཆས་སུ་ཡོད་བསྡད་པ་ཅིག་གཞན་གྱིས་བསླབ་པ་དང་ཡབ་ཡུམ་གྱིས་བོས་ནས་བསླབ་བྱ་བ་མ་ཡིན་པར་སྐྱེས་བུ་དམ་པའི་མཛད་སྤྱོད་རང་ཆས་སུ་ཡོད་བསྡད་པ་ཅིག་ནི་དེ་འདྲའི་བྱས། དེ་ནས་ཨ་ནི་ཅིག་བི་གའི་རེད་བ་དང་སྨོན་ལམ་ཡིན་པ་ཡིན་ན་ཡང་གཞན་དག་གི་ཅིག་ནད་མེད་པ་དང་ན་ཚ་མེད་པ་དང་ཚེ་འདི་པའི་ལམ་འགྲོ་རྒྱུག་ཡ་དང་ཚེ་རིང་པོ་ཡོང་ཡ་དང་དེ་འདྲའི་གི་ད་འཇིག་རྟེན་གྱི་བི་གའི་ད་བྱ་བ་ལམ་འགྲོ་ཡོང་ཡ་གི་སྨོན་ལམ་བསྐྱོན་པ་དང་ཨ་ནི་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དགུང་ལོ་ཆུང་ཆུང་ཡིན་པ་ཡིན་ན་ཡང་སྨོན་ལམ་འདི་ཚོ་ད་བའི་དངོས་གནས་པའི་འཁོར་བ་ལ་སྙིང་པོ་མེད་པ་དང་། འོ་ད་ག་ནང་བཞིན་གྱི་དེ་རབ་ཏུ་བྱུང་བའི་རྟེན་ལ་ཆོས་རྣམ་པར་དག་པ་བྱས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་ཆེད་དུ་དམ་པའི་ཆོས་ལ་གྱི་འཚོ་བར་ཤོག་སྙམ་པ་བྱས་ནས་དེ་འདྲའི་གི་ད་སྙིང་རྗེ་དང་སྨོན་ལམ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གིས་ད་ཟིན་པའི་སྒོ་ནས་ད་སྨོན་ལམ་བསྐྱོན་པ་དེ་འདྲའི་གི་ད་བསམ་གྱིས་མི་ཁྱབ་པ་བྱས། འོ་དེ་ནས་ཡོད་པའི་ཚེ་དགུང་ལོ་6་ཏུ་ཕེབས་པ་ན་ཡང་ད་ནི་ཕྱི་ནང་གི་བའི་བྱེ་བྲག་དེ་ཚོ་ཡོངས་སུ་མཇལ་ཐུབ་པ་དེ་འདྲའི་གི་བསྟན་པའི་བྱ་བ་རླབས་ཆེན་པོ་མཛད་པ་བྱས། འོ་དེ་ནས་དེ་ནས་བཟུང་ནས་ཨ་ནི་བའི་དགུང་ལོ་11་ཕེབས་པ་ཡིན་ན། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ཡབ་ཡུམ་དང་དེ་འདྲའི་གི་ད་རྒྱལ་པོའི་ཁ་ནང་ལ་དེ་ནི་བའི་རྒྱལ་རྒྱུད་འཛིན་ཡག་གི་དང་རྒྱལ་སྲིད་སྐྱོང་ཡག་གི་དེ་ནས་འཆར་གཞི་དང་དེ་འདྲའི་གི་ད་ཐབས་ཤེས་མང་པོ་ཅིག་མཛད་པ་ཡིན་པ་ཡིན་ན་ཡང་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གི་འཁོར་བ་དང་ངན་སོང་གི་སྡུག་བསྔལ་ད་ག་ནང་བཞིན་གྱི་ཅིག་ནི་གཙོ་བོ་བའི་གི་ད་རེད་བ་ད། ཚེ་འདི་གི་བྱ་བ་ལ་དེ་ནི་སྙིང་པོ་མེད་པ། འཁོར་བའི་དེ་རེད་བ། འཁོར་བའི་དེ་ནི་བི་གའི་ད་ལོངས་སྤྱོད་ལ་སྙིང་པོ་མེད་པ། རྒྱལ་སྲིད་ལ་སྙིང་པོ་མེད་པ། འོ་ད་ད་ག་ནང་བཞིན་གྱི་ཅིག་རྒྱལ་པོའི་རེད་བ་ད། རྒྱལ་པོའི་སྲས་མོ་ལ་ཡང་སྙིང་པོ་མེད་པ། རྒྱལ་པོའི་དེ་ནི་ལོངས་སྤྱོད་ལ་ཡང་ཕོ་བྲང་གི་ལོངས་སྤྱོད་ལ་ཡང་སྙིང་པོ་མེད་པ་ཅིག་གཟིགས་བྱས་ནས་དེ་ཐམས་ཅད་ལ་མདོར་ན་བི་གའི་ད་རྒྱལ་སྲིད་དེ་ནི་ཕྱེ་མའི་ཐལ་བ་བཞིན་དུ་དོར་བྱས་ནས་དོར་ནས་ཨ་ནི་བླ་མ་འཚོལ་དུ་ཕེབས། བླ་མ་འཚོལ་ནས་དེ་ནི་དགེ་བའི་བཤེས་གཉེན་དམ་པའི་མང་པོ་ཞིག་བསྟེན་ནས་ཨ་ནི་སྐྱབས་འགྲོ་ནས་བརྩམས་ཏེ་སེམས་བསྐྱེད་དང་བྱམས་པའི་སྙིང་རྗེ་དང་དེ་འདྲའི་གི་གདམས་པ་མང་དུ་གསན་བྱས་ནས་ད་མཐར་བི་གའི་ད་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གི་དེ་ནི་བའི་མདོ་སྔགས་ཀྱི་བའི་མན་ངག་ཡོངས་སུ་རྫོགས་པ་རིན་པོ་ཆེ་ནས། མཁས་པ་བསམ་གྱིས་མི་ཁྱབ་པ་ད་བོད་ཀྱི་རྟོགས་པ་ཡོན་ཏན་པའི་ནམ་མཁའ་དང་མཉམ་པ་ཅིག་འཁྲུངས་ནས་ད་ནས་བཟུང་ནས་ཨ་ནི་ངས་ཅིག་ང་ལས་ད་མཁས་པ་ཅིག་ད་ཡོད་ཀྱི་མ་རེད་བསམ་བསམ་འདྲ་པོ་བྱས་ནས་ཐུགས་ལ་ཞེ་ས་མ་བྱུང་ནས་ད་ཅིག་ཐུགས་རྒྱལ་འདྲ་པོ་ཅིག་འཁྲུངས་པ་ཁ་ཐུག་ལ་ཡང་མཁའ་འགྲོ་མ་རྣམས་ཀྱིས་བི་གའི་ཨོ་ཡ་མཁའ་འགྲོ་མ་རྣམས་དེ་ནས་ཐུགས་རྒྱལ་བཅག་པའི་ཆེད་དུ་ཨ་ནི་སྔར་བས་མཐོང་མ་མྱོང་བའི་དེ་དང་ཐོས་མ་མྱོང་བའི་དེ་འདྲའི་གི་ད་ རྒྱུད་ཀྱི་གླེགས་བམ་དེ་ཚོ་མར་བཏོན་ནས་བྱས་པ་ཡིན་དུས་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་ངས་དངོས་གནས་པའི་ཚེ་འདི་ལ་བས་ཅིག་རེད་བ། ད་གསང་སྔགས་ཀྱི་བས་ན་ད་སྤྱོད་པ་ལ་གཤེགས་བྱས་ནས་འོ་ད་དེ་ནས་སྤྱོད་པ་ལ་གཤེགས་ནས་དེ་ནས་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་བའི་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་སྒྲུབ་དགོས་འདུག་བསམ་པ་བྱས་ནས་འོ་དེ་འདྲའི་གི་དགོངས་པ།